ནས་ད་རོགས་རམ་ག་རེ་དགོས་ཡོད་ཟེར་ནས་དེ་ཡིད་ཆེས་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད། ད་རྒྱ་ལོ་དོན་གྲུབ་ལབ་པ་དེ་ཁོས་ཁས་གཅིག་ལེན་ཚར་ཏག་ཏག་དེ་ལམ་ཁ་དེ་གང་ལ་ཁོ་རང་མི་འདས་ནས་ཕྱིན་བྱས་ཅིག་བྱེད་ཀྱི་རྒྱ་གར་གཞུང་ཡིན་ནས་ད་དེ་ཡིད་ཆེས་དེ་ཞེ་དྲག་གལ་ཆེན་པོ་རེད་པ། ང་ཚོ་མི་ལུང་པ་ལ་སྤྲང་པོ་སྤྲང་སང་ཅིག་ཡོད་པ་ལག་པ་སྟོང་པ་ཅིག་མི་ལ་རེ་དགོས་རེད་པ། མི་ལ་རེ་དུས་ངས་སྐད་ཆ་སྟོང་པ་བཤད་དགོས་ཁོ་ཐག་ཡ། ཉི་མ་གང་ཁྱོད་ཀྱི་ལས་ཀ་བྱས་ན་ཁོ་ནི་ཡིད་ཆེས་བྱེད་ཀྱི་མ་རེད་པ། ཆ་བཞག་གི་མ་རེད། ཆ་མ་བཞག་ཡིད་ཆེས་མ་བྱས་ན་ཨ་ནི་ང་ཚོ་ལས་ཀ་དེ་སྒྲུབ་ཐུབ་ཀྱི་མ་རེད། 69་ནས་བྱས་ནས་ཨ་ནི་ང་ཚོ་བོད་རིགས་ནང་ཁུལ་ལ་ཨ་ནི་སྐད་ཆ་མང་པོ་ཞིག་ཡབ་གཞིས་ཀྱི་གཞུང་འཛུགས་དགོས་འདུག 69་ནས་བྱས་ནས་ང་ཕལ་ཆེར་ག་རེ་ཟེར་རེད་པས། དངོས་ཡོད་ཀྱི་གནས་ཚུལ་ཐོག་ལ་མིང་ཕིང་ཨ་ནི་ག་རེ་ཟེར་རེད་པས། ལས་ཀ་འགན་འཁུར་ཁག་ཁག་བྱེད་ཀྱི་ཡོད་མ་རེད། ཡིན་ནའི་ཞར་དང་ཞོར་ལ་ཅིག་བདེ་འཇགས་ལས་ཁུངས་ཀྱི་གནས་ཚུལ་ཐོག་ལ་ཡང་བདེ་འཇགས་ཀྱི་རྒྱ་གར་གཞུང་བཀའ་མོལ་གནང་ནས་རྒྱ་གར་གཞུང་རྩ་ནས་འགུལ་སྐྱོད་རྒྱག་གི་མི་འདུག་ཟེར་ཡ་རོ། ད་ང་མཉམ་དུ་ཡོང་རོགས་ཅིག་གསུང་ཡ་རོ་དེ་འདྲའི་གི་ཐོག་ལ་ཡང་ང་འགྲོ་གི་ཡོད་རེད། དོན་གཅོད་ལས་ཁུངས་གནས་ཚུལ་སྐོར་ལ་ཡིན་ནའི་རེད། ད་རྒྱ་གར་གཞུང་ཞུ་དགོས་ཡ་ད་ཚོ་འདི་མ་འདི་དེ་འདྲའི་གི་ཐོག་ལ་ཡང་ང་ཆ་རྐྱེན་བྱས་ནས་ག་རེ་ཟེར་ལ་ང་ཤོག་གསུངས་ན་ཨ་ནི་མཉམ་དུ་བཅར་བཀའ་མོལ་ཞུ་རོགས་རོགས་ཞུས་དཔེ་རྒྱག་དེ་ག་རེ་ད་ང་འབྲེལ་བ་དེ་ང་ནས་ད་འབྲེལ་བ་དེ་ཞེ་པོ་ཅིག་ཆགས་པ་རེད་པ། ང་ཕ་ལ་ཉིད་ནས་བྱས་ནས་ད་ད་ལྟ་བར་དུ་ལོ་མང་པོ་ཅིག་འབྲེལ་བ་ཡོད་པ་ཡིན་ད། ད་དགའ་པོ་ཉེ་པོ་ཟེར་ནས་མི་འདུག་ག་རེ་ཟེར་ང་རེ་ད་ཁོ་རང་ལམ་འགྲོ་ཟེར་ནས་མི་འདུག་རྒྱ་གར་དང་འབྲེལ་བ་དེ་དཔེ་ཞེ་དྲག་གི་ག་རེ་ཟེར་རེད་པས། ཡག་པོ་འཆམ་པོ། ཨ་ནི་ལས་བྱེད་པ་ཆེ་ཆུང་ག་རེ་ཡིན་ནའི་མཐོ་རིམ་ནས་མར་ནས་མཐོ་རིམ་དཔེ་ཞེ་དྲག་ག་རེ་ཟེར་རེད་པས། མཐུན་ལམ་ཡག་པོ་ཨ་ནི་འགྲིག་པོ་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་ནི་ཨ་མི་རི་ཀ་ད་ད་ག་ནང་བཞིན།